འཕགས་པ་ཀླུ་སྒྲུབ་ཀྱིས་གསུངས་པ་རེད། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་། མི་རྟག་བདག་མེད་མི་གཙང་རིག་པ་ཅན། དྲན་པ་ཉེ་བར་མ་བཞག་རྣམས་ཀྱིས་ནི། ཕྱིན་ཅི་ལོག་གི་ལྟ་བ་ཁོང་ཁྲོ་བ། གཟུགས་ནི་བདག་མ་ཡིན་ཞིང་། གསུངས་ཏེ་བདག་གཟུགས་དང་ལྡན་མིན། གཟུགས་ལ་བདག་གནས་མིན། བདག་ལ་གཟུགས་མི་གནས་ཏེ། དེ་བཞིན་དུ་ཕུང་པོ་ལྷག་མ་གཞན་ཡང་སྟོང་རྟོགས་བགྱི་གསུངས་པ་རེད། ག་འདྲ་གསུངས་པ་རེད་ཟེར་ན། ད་ང་ཚོ་ནམ་རྒྱུན་ལ་ངར་ཟེར་མཁན། ཁྱོད་ཟེར་མཁན། བདག་ཟེར་མཁན་དེ་འདྲ་ཡོད་ཆོག་ཆོག་པ་དང་ཡིན་ཆོག་ཆོག་པ་དེ་འདྲ་བྱས་བསྡད་པ་ཅིག་རེད། ཧ་གོ་སོང་ན་དེ་འདྲ་ཞིག་འཛིན་བསྡད་པ་དེ་འདྲ་ཞིག་ཆགས་དགོས་པ། ང་ཚོས་ང་ཟེར་མཁན་བདག་ཟེར་མཁན་དེ། རང་གི་གཟུགས་པོ་ལ་འཛིན་ཡོད་རེད་དང་། རང་གི་སེམས་རྣམ་པར་ཤེས་པ་ལ་འཛིན་ཡོད་རེད་ཟེར་ན། རང་གི་གཟུགས་པོ་དང་སེམས་རྣམ་པར་ཤེས་པ་ལ་དམིགས་ནས་བརྟེན་ནས་བདག་ཟེར་དེ་ན་བདག་པོ་བཟོ་མཁན་གྱི་ང་ཟེར་མཁན་གྱི་ཚེ་སྔོན་མ་ནས་འོང་མཁན་གཅིག་འདི་ན་ཡོད་མཁན་གཅིག་ཕྱི་མ་འགྲོ་མཁན་གཅིག་དེ་འདྲ་ཡོད་པ་འཛིན་བསྡད་པ་རེད་མ་གཏོགས། སོ་སོ་གི་གཟུགས་པོ་དང་སོ་སོའི་རྣམ་ཤེས་འདི་བདག་ཡིན་པ་འཛིན་སྲིད་ཡོད་མ་རེད། གཟུགས་པོ་དང་རྣམ་ཤེས་ཟེར་བ་དེ། ངར་ཟེར་མཁན་བདག་ཟེར་མཁན་དེ་འདྲས་ཅིག་འཛིན་ན། འདི་ནི་གཟུགས་པོ་དང་རྣམ་ཤེས་ཟེར་བ་དེ་བདག་མ་རེད། བདག་ཟེར་བ་དེ་ག་འདྲས་ཅིག་འཛིན་པ་རེད་ཟེར་ན། ང་ཚོ་གང་མིན་མ་གཏོགས་པའི་སོ་སོ་སྐྱེ་བོ་ཐམས་ཅད་བདག་ཟེར་མཁན་ང་ཟེར་མཁན་དེ་བདེན་པ་ཡིན་ནོ་ཆ་ནས་འཛིན་པ་རེད། དེ་ངོ་མའི་ཐོག་ཏུ་བཤད་ན་ཁོ་རང་བདེན་པ་མིན་གསུངས་པ་རེད། བདེན་པ་ཡོད་ན་ཡོད་ལུགས་ཡོད་སྟངས། གནས་ལུགས་གནས་སྟངས། ཆགས་ལུགས་ཆགས་སྟངས། མཛུབ་མོ་བཙུགས་ས་ཅིག་ཡོད་དགོས་རེད་དེ། ཡིན་ན་ཡང་བདག་ཟེར་བ་དེ་བརྟག་དཔྱད་བཏང་ན་མཛུབ་མོ་བཙུགས་ས་རྙེད་མ་རེད། རང་གི་གཟུགས་པོ་ནི་མ་རེད། རྣམ་ཤེས་ནི་མ་རེད། དེ་མིན་གཞན་པ་བདག་ཟེར་ན་བརྟག་དཔྱད་བཏང་དོན་དག་རིག་པ་དེ་འདྲའི་གི་བརྟག་དཔྱད་བཏང་ན་ང་དང་བདག་ཟེར་མཁན་དེ་གཉིས་མ་རེད། ང་ཚོས་ནམ་རྒྱུན་ཕར་བརྟག་དཔྱད་མི་གཏོང་ནི་མི་ཚང་མ་གི་དེ་འདྲ་བྱེད། དེ་ནི་ཡོད་སྣང་ཡིན་སྣང་གྲུབ་སྣང་ཤར་ནས། དེ་ནི་བདག་ཟེར་མཁན་དེ་ཡོད་པ་ཡིན་པ་དེ་འདྲ་ཞིག་འཛིན་ཚར་དུས། དེ་ནི་བདག་གི་ཆེད་དུ། གཞན་གྱི་ཆེད་དུ། དེ་ནི་རང་དོན་དོན་གཉེར་ཟེར་བ་ད་དེ་འདྲ་དེ་འོང་བ་རེད། དེ་ནི་བདག་མེད་པ་དེ་རྟོགས་འོང་ན། ཨ་ནི་འདོད་ཆགས་ཞེ་སྡང་ཉོན་མོངས་པ་ཐམས་ཅད་ཀྱང་སྤང་ཐུབ་སྲིད་ཡོད་རེད། ང་ཚོ་ནམ་རྒྱུན་ཉོན་མོངས་པ་དང་ལས་ཀ་བྱེད་ས་ཚང་མ་བདག་གི་ཆེད་དུ། བདག་ཡག་པོ་ཅིག་འོང་བའི་ཆེད་དུ། བདག་རྫིག་པོ་ཅིག་འོང་བའི་ཆེད་དུ། བདག་ལམ་འགྲོ་ཅིག་འོང་བའི་ཆེད་དུ། བདག་ལ་ཕུན་སུམ་ཚོགས་པ་ཅིག་འོང་བའི་ཆེད་དུ། དེ་འདྲའི་ཞེན་འཛིན། དེ་ནས་བདག་གི་འཁོར། བདག་གི་འཁོར། བདག་གི་གྲོགས་པོ། བདག་གི་ཉེ་འབྲེལ། དེ་འདྲའི་ཡག་པོ་ཅིག་འོང་བའི་ཆེད་དུ། དེ་ནས་བདག་ཡོད་པ་འཛིན་ཚར་དུས་གཞན་ཡོད་པ་འཛིན། གཞན་དེ་ལ་རིགས་འདྲ་པོ་དེ་གསུམ་བྱས་ནས། ཕྱོགས་གཅིག་དགྲ་བོ་གི་རིགས། ཕྱོགས་གཅིག་གྲོགས་པོ་གི་རིགས། ཕྱོགས་གཅིག་བར་མའི་རིགས། དེ་འདྲའི་བཏགས་ནས་དེ་ནས་དགྲ་བོའི་རིགས་དེ་རྣམས་སྡང་སེམས་བྱ། གྲོགས་པོའི་རིགས། ཉེ་འབྲེལ་རིགས་ལྟ་བུ་དེ་རྣམས་ལ་བཟང་སེམས་བྱེད། དེ་ཚང་མ་གི་འཁྲུལ་གཞི་འདྲ་བོ་དེ། བདག་ཏུ་འཛིན་པ་ཟེར་བ་དེ་བདག་ཟེར་བ་དེ་རེད། བདག་ཏུ་འཛིན་པ་དང་བདག་ཟེར་བ་གཉིས་ཁ་ཁ་རེད། བདག་ཟེར་བ་དེ་བདག་ཏུ་འཛིན་པའི་བློ་དེ། བདག་ཟེར་ང་ཟེར་གྱི་ཡོད་སྣང་ཤར་བསྡད་པ་ཅིག་འདུག་ག། དེ་བདག་ཏུ་བཏགས་པ་ཟེར། བདག་ཏུ་འཛིན་པ་ཟེར། དེ་འདྲའི་བློ་དེ་བཏགས་པའི་ཆ་དེ་ལ་བདག་ཟེར། དེ་འདྲའི་འཛིན་བསྡད་མཁན་གྱི་བློ་དེ་ལ་བདག་འཛིན་ཟེར། ན་གོ་སོང་ན། བདག་དང་བདག་འཛིན་དང་པོ་ངོས་འཛིན་དང་དེ་འདྲ་རེད། དེ་ནས་མི་ནི་སྡུག་བསྔལ་གསུམ་གྱི་ཅི་རིགས་པ་དང་ལྡན་པས། ཡང་དག་ཉིད་དུ་ང་ཚོ་འགྲོ་བ་མི་ཟེར་ན་ཡང་མི་བདེ་ཞིང་སྡུག་བསྔལ་བ་རེད། སྡུག་བསྔལ་གསུམ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ན་དངོས་སུ་ལུས་དང་སེམས་ལ་ན་ཚ་རྒྱག་རྒྱུ། ཡིད་མི་བདེ་བ། སེམས་ཕམ་པ། དེ་འདྲའི་དེ་སེམས་ཀྱི་སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་རེད། ལུས་ཀྱི་སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་སྤྱིར་བཏང་ནི་ང་ཚོ་འཁོར་བ་པ་ཡོངས་རྫོགས་ལ་སྡུག་བསྔལ་ཡོད་རེད། དེའི་ཁ་ལ་དངོས་སུ་ན་ཚ་རྒྱག་རྒྱུ་ལ། དེ་འདྲའི་གི་ཐོག་ལས་སྡུག་བསྔལ་ཚབས་ཆེན་མྱོང་འདུག་པ་དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར། དེ་འདྲའི་མྱོང་བསྡད་མཁན་གྱི་མི་མང་པོ་ཅིག་ཡིན་ར། མི་མང་པོ་ཅིག་འཛམ་བུ་གླིང་དུ་དཔེར་ན་མི་གྲངས་དུང་ཕྱུར་70་དོན་ཡར་སོང་70་ཏན་ཏན་ལྟ་བུ་ཡོད་ན། དེའི་ནང་ལ་ན་བསྡད་མཁན་དེ་ག་ཚད་ཡོད་ས་རེད། ན་ཚ་མེད་ནས་ལུས་པོ་བདེ་ཐང་ཡོད་མཁན་དེ་ག་ཚད་ཡོད་ས་རེད། ད་ལྟ་ལུས་པོ་བདེ་ཐང་ཡོད་ན་མ་འོངས་པ་མི་གྲངས་དུང་ཕྱུར་70་ཏན་ཏན་དེ་ཚང་མ་ན་ཚ་འོང་དགོས་ཀྱི་ཁ་ཏག་རེད། འཇིག་རྟེན་ཁམས་གཞན་དང་གཞན་ཕར་ཞོག་ང་ཚོ་འཛམ་གླིང་ནས་ཆ་མཚོན་པ་ཡིན། འཛམ་བུ་གླིང་གི་མི་ལ་ཆ་མཚོན་པ་ཡིན་ན་ཡང་། སྡུག་བསྔལ་དང་སྡུག་བསྔལ་མྱོང་བསྡད་མཁན་ཡོད་རེད། ད་ལྟ་བདེ་མོ་སྐྱིད་མོ་རེད། ཆ་རྐྱེན་ཡག་པོ་བྱུང་། དེ་འདྲའི་གི་ན་ཚ་སྡུག་བསྔལ་ཅི་ཅི་མེད་པ་ཅིག་ཡིན་ན་ཡང་དེ་ལ་འགྱུར་བའི་སྡུག་བསྔལ་ཟེར་བ་ཅིག་ཆགས་ཡོད་རེད། འགྱུར་བའི་སྡུག་བསྔལ་ཟེར་རྒྱུ་དེ་ན་དགོས་པ། དེ་ནས་ད་ལྟ་ཚོགས་བསྡད་ཡོད་ན་ཚོགས་པ་འཐོར་དགོས་པ། དེ་ནས་ད་ལྟ་འགྲོ་བསྡད་ས་ཡོད་ན་དེ་ནས་འགྲོ་རྒྱུ་མེད་པ་ཆགས་དགོས་པ། ད་ལྟ་འདུག་བསྡད་ས་ཡོད་ན་འདུག་རྒྱུ་མེད་པ་ཆགས་དགོས་པ། དེ་འདྲའི་གི་ཁོ་རང་གི་ད་ལྟ་གི་བདེ་སྐྱིད་ག་ཚད་ཡོད་ན་ཡང་ཏན་ཏན་འགྱུར་བ་འགྲོ་ར། ཤི་རྒས་སུ་དང་སུ་ལ་ཡིན་རྟག་བརྟན་ཐེ་ཚོམ་ཟེར་ཡོད་མ་རེད། ལོ་རྒྱུས་ཀྱི་ཐོག་ལ་བལྟས་ན་ཡང་ཡོད་མ་རེད། སྒེར་སོ་སོ་གི་ཐོག་ལས་དེ་ནི་སྙིང་རུས་ལངས་སྟངས་ཀྱི་ཐོག་ལ་བཤད་ན་ཡང་བདེ་སྐྱིད་རྐྱང་པའི་ཁ་ལ་བསྡད་ཐུབ་མཁན་དང་བསྡད་བསྡད་མཁན་ཡོད་མ་རེད། དེ་ནི་དེ་ལ་འགྱུར་བའི་སྡུག་བསྔལ་ཟེར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་རྒྱུ་དེ། དུས་རྙིང་པ་མི་སྡོད་པ་མི་རྟག་པ་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། སློབ་དཔོན་ཟླ་བས་དབུ་མ་འཇུག་པ་རང་འགྲེལ་གྱི་ནང་དུ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནི་སྐད་ཅིག་སྐད་ཅིག་གིས་མི་རྟག་པའི་སྡུག་བསྔལ་ཐོག་ཏུ་འབབ་པ་ཟེར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ན་ཁྱབ་རྒྱ་ཆེན་པོ་རེད། འདུ་བྱེད་ཀྱི་དངོས་པོ་ཚང་མར་ཁྱབ་ཡོད། རྣམ་མཁྱེན་ང་ཚོ་འདུས་མ་བྱས་པ་ཡིན་པ་རེད། འདུ་བྱེད་ཀྱི་དངོས་པོ་ཚང་མ་ལ་ཁྱབ་ཡོང་ན་འདུ་བྱེད་ཀྱི་དངོས་པོ་གང་དང་གང་བཟང་ངན་ཅི་དང་ཅི་ཡིན་ན་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་ར། སྔན་མ་དེ་གནས་བསྡད་པ་དེ་བདེ་བ་ཟེར། སྔན་མ་ག་འདྲ་གནས་བསྡད་པ་དེ་མི་བདེན་ནས་འགྱུར་འགྲོ་བཞིན་དེ་དེ་ཁོ་རང་གནས་པའི་ཆ་ནས་འགྱུར་བ་སླེབས་པ་དེ་སྡུག་བསྔལ་ཟེར། དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་ཆ་དེར་ལུས་སེམས་ཚང་མ་སྐད་ཅིག་རེ་རེ་བཞིན་དུ་སྐྱེ་འགག་ཞིག་ཟེར། དུས་རྙིང་པ་མི་སྡོད་པའི་མི་རྟག་པ། དེ་དེ་འདྲའི་ཆེད་དུ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་གྱི་ཆ་ཡོད་རེད། ང་ཚོ་མིའི་འགྲོ་བ་ཚང་མ། དེ་ཡིན་དུས། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་ཟེར། ཡང་དག་ཉིད་དུ་ཟེར་ན་གནས་སྐབས་གནས་སྐབས་ལ་བདེ་པོ་འདྲ་དང་སྐྱིད་པོ་འདྲ་དེ་འདྲ་ཡོད་རེད། དེ་ཡིན་ན་ཡང་དོན་ཡང་སྙིང་ལ་བདེ་བ་དང་སྐྱིད་པོ་གི་མཐའ་འགྲོ་རྒྱུ་དང་བདེ་བ་དང་སྐྱིད་པོ་གི་ཁ་ལ་བསྡད་ཐུབ་རྒྱུ་ཅན་ཅིག་ཡིན་མ་རེད་ཟེར། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་ཟེར། མི་རྟག་བདག་མེད་མི་གཙང་རེག་པ་བརྒྱུད། དེ་ནི་དུས་སྐད་ཅིག་རྙིང་པ་མི་སྡོད་པ་ཡིན་དུས། མིའི་འགྲོ་བ། འགྲོ་བ་གཞན་དང་གཞན། ཕྱི་གི་ཁོར་ཡུག་ས་རྡོ་རི་རབ་ཚང་མ་མི་རྟག་པ་རེད་ལ། རྟག་བརྟན་ཐེ་ཚོམ་བྱས་བསྡད་ས་ཡོད་མ་རེད། མི་རྟག་པ། སྲ་མཁྲེགས་ཀྱི་རང་བཞིན་ཅན་གྱི་རྡོ་དང་བྲག་ལ་སོགས་པ་དེ་ནི་ཞིག་འགྲོ་ས་ཡོད་རེད། འཐོར་འགྲོ་ས་ཡོད་རེད། མི་རྟག་པ། བདག་མེད་ཟེར་ན། ད་ངོ་མ་ངོ་མ་བྱས་ན་ང་ཚོ་དཔེར་ན་ལས་བྱེད་མཁན། དེ་ནས་རང་གི་ལུས་དང་སེམས་དེ་ཚོ་བདག་པོ་བྱེད་མཁན་གྱི་ང་དང་བདག་ཟེར་མཁན་དེ་འདྲ་དེ་ཡོད་མ་རེད། ཡོད་ན་བརྟག་དཔྱད་བཏང་བ་ན་རྙེད་ཡོང་རེད་དེ་རྙེད་ས་ཡོད་མ་རེད། དེ་ནས་བདག་མེད་པ། བྱེད་པ་པོའི་བདག་མེད་པ། མི་གཙང་ཟེར། ང་ཚོ་མི་ཡི་འགྲོ་བ་དང་འགྲོ་བ་གཞན་དང་གཞན། ཤ་ཁྲག་གདོས་བཅས་ཀྱི་ཕུང་པོ་གི་ལུས་འདི་མི་གཙང་བ་རེད། ཤ་ཁྲག་ལ་སོགས་པ་མི་གཙང་བ་ཉིད་དུ་རེག་པ་བརྒྱུད། མི་གཙང་བ་རེད། ལུས་པོ་དེ་དཔེར་ན་གསོ་དཀའ་བ། དེ་ནས་གཟེ་རེ་ཆུང་བ། བཟོད་བསྲན་ཆུང་བ། དེ་ནས་ན་ཚ་དང་སྡུག་བསྔལ་ལ་སོགས་པ་ག་ཚད་ཀྱི་བཀག་འགོག་བྱས་ན་ཡང་ཁོ་ན་ཚ་དང་སྡུག་བསྔལ་ཕོག་སླ་བ། འབྱུང་སླ་བ། དེ་ནས་ལུས་དེ་གཡོག་དཀའ་བ་རེད། ཉི་མ་རེ་རེ་བཞིན་དུ་ཁྲུས་རྒྱག་རྒྱུ་དང་། དེ་ནས་ སེན་མོ་བཅད་རྒྱུ། སོ་དང་མིག་ལ་སོགས་པའི་གི་དྲི་མ་ཐམས་ཅད་འཁྲུ་རྒྱུ། དེ་འདྲའི་ལུས་པོ་དེ་ལ་གཡོག་མ་བརྒྱབ་ན། ཁོ་རང་ཤི་བའི་དཔེར་ན་འགྲོ་བསྡད་མཁན་གྱི་སྤྲེའུ་དང་མི་རྒོད་ལ་སོགས་པ་རྣམས་དང་གཅིག་པ་གཅིག་རྐྱང་ཡོད་རེད། ནི་གཡོག་དཀའ་བ་སྒྲུབ་དཀའ་བ་གསོ་དཀའ་བ་དེ་འདྲའི་ཞིག་གཡོག་བསྡད་བསྡད་ཁ་ལ། དེ་ནི་ལུས་ལ་དྲི་མ་ནང་བཞིན་བྱས་ནས་ནི་ཁོ་རང་རྡོ་དང་དྲི་མ་རྔུལ་ལ་སོགས་པ་མི་གཙང་བ་འབྱུང་ལ། ལུས་ཀྱི་བུ་ག་སྒོ་ནས་མི་གཙང་བའི་གི་རྣག་དང་མཆི་མ། དེ་འདྲའི་ཟག་འདུག་པ། ལུས་མི་གཙང་བ་དེ་འདྲ་ཅིག་རེད། སྐྱེ་བོ་ཕོ་མོ་སུ་དང་སུ་ཡིན་ན་ཡང་ཕར་བལྟ་ས་ལ་གཟུགས་མཛེས་པོ་དང་སྒྲ་སྙན་པོ་ག་འདྲ་ཅིག་ཡོད་ན་ཡང་། དོན་ལ་རུས་པའི་འཁྲུལ་འཁོར་ལྟ་བུ་ཅིག་ནང་དུ་དེ་ནི་ཤ་དང་ཁྲག་དང་ཆུ་སེར་དེ་ནི་རྐང་ལྕི་ལ་སོགས་པ་མི་གཙང་བའི་གི་སྣོད་ལྟ་བུ་གྱུར་པ་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ལྟ་བུ་རེད། དེ་འདྲའི་གི་མི་གཙང་བ་ཡིན་པ། དེ་ནས་ལུས་དེ་ལ་གོས་ཡིན་ན་འདྲ་ཟ་མ་ཡིན་ན་འདྲ་གང་ལྟར་ཁོ་རང་ཡག་པོ་ཅིག་བྱས་ན་ཡང་ཁོ་གི་གྱོན་ཚར་དུས་ཁོ་གི་ཟ་ཚར་དུས་ཚང་མ་མི་གཙང་བ་བྱུང་འགྲོ་བ་རེད། གོས་ཡིན་ན་གོས་དྲི་མ་ཅན་དྲི་བྲོ་འདུག་པ། ལུས་པོས་གྱོན་ཚར་དུས། ཡང་ཟ་མ་ཡིན་ན་ཡང་ལུས་པོས་ཟ་ཚར་དུས་ནི། ཁོ་རང་ཟས་ག་འདྲ་ཅིག་གཙང་མ། ག་འདྲ་ཅིག་ཡག་པོ་ཅིག་ཟོས་ན་ཡང་ཁོས་མི་གཙང་བ་བྱས། ཁོས་ཟ་ཚར་ནས་བཟུང་སྟེ་མི་གཙང་བ་བཟོས་ཚར། དེ་ཡིན་དུས་མི་གཙང་བ་བཟོ་སའི་གི་འཕྲུལ་ཆས་ལྟ་བུ་ཅིག་ཆགས་ནས་ལུས་པོ་ཟེར་མཁན་དེ། དེ་འདྲའི་ཅིག་རེད། སྐྱེས་ཕོ་མོ་གི་ལུས་པོ་རང་བཞིན་གྱི་ལུས་པོ་ལ་ཁྱད་པར་ཡོད་མ་རེད། ཚང་མ་འདྲ་མཉམ་གྱི་ཐོག་ལུས་དེ་མི་གཙང་བའི་རང་བཞིན་རེད། ང་ཚོས་རང་གི་ལུས་ལ་ཆགས་པ། གཞན་གྱི་ལུས་ལ་ཆགས་པ། ཞེན་པ་དང་ཆགས་པ་ཤུགས་ཆེན་པོ་ཤུགས་ཆེན་པོ་བྱས་ནས། དེ་ནས་དེ་འདྲའི་བྱས། དེ་གི་ཆེད་དུ་སྦྱོར། དེ་གི་ཆེད་དུ་བསད། དེ་གི་ཆེད་དུ་འཐབ་འཛིང་། དེ་གི་ཆེད་དུ་ཐ་ན་སྲོག་ཡན་ཆད་བཏང་ནས་དེ་འདྲའི་གི། དེ་ནས་ལས་ཀ་བཟོ་རྒྱུ་དེ་ནོར་འཁྲུལ་རེད་ཟེར། ད་ལྟ་ངོ་མ་ལ་བརྟན་པོ་དང་ཡག་པོ་དང་གཙང་མ་ཟེར་ཡོད་མ་རེད། ལུས་ཁོ་རང་གི་རང་བཞིན་འདྲ་དེ་མི་གཙང་བ་རེད། མཐའ་ལ་ཁོ་རང་ལུས་དེ་མཐའ་ལ་རོ་འགྱུར་རྒྱུ་ཅན། རོ་མ་བཟོ་ན་གསོན་པོའི་སྐབས་སུ་སྐྲ་འབབ་པ། ནི་ཉི་མ་རེ་རེ་ཁ་སུ་ཁོ་གཡོག་བྱས་རེད་མ་གཏོགས་མི་གཙང་བའི་རང་བཞིན་ཅན། དེ་འདྲའི་ཅིག་མི་མཛེས་པའི་རང་བཞིན་ཅན་ཡོད་རེད། མི་གཙང་རིག་པ་བརྒྱད། དྲན་པ་ཉེ་བར་མ་བསྒོམས་རྣམས་ཀྱིས་ནི། ཟེར། ད་དེ་འདྲའི་བྱས་ནམ་རྒྱུན་སྒོམ་དགོས་རེད། དེ་འདྲའི་བྱས་སྒོམ་ན། དེ་ནི་ལུས་ལ་ཆགས་པ་དང་ཞེན་པ། རང་དང་གཞན་གང་གི་ལུས་ལ་ཆགས་པ་དང་ཞེན་པ་དེ་སྤངས་ནས་སེམས་ལྷོད་པོ་དེ་བྱས་ཉམས་ལེན་བྱེད་ཐུབ་སྲིད་ཡོད་རེད། དེ་འདྲའི་འོང་རེད། དེ་ནི་མི་རྟག་པའི་རང་བཞིན་གྱིས་སྒོམ་ན། རྟག་བརྟན་འཛིན་འདུག་པ་དེ་སྤངས་ནས། དེ་ནི་མི་རྟག་པའི་རང་བཞིན་དུ་ལྟ། དེ་ལྟ་ན་ནི་ཆོས་ལ་སྐུལ་མ་དང་འཁོར་བ་ལ་ངེས་འབྱུང་བྱེད་པ། དེ་ནས་ཆོས་ཐམས་ཅད་བདག་མེད་པ་དེ་འདྲས་ཅིག་སྒོམ་ན། དེ་ནས་བདག་འཛིན་དང་སེར་སྣ་དང་ཞེན་ཆགས་དེ་འདྲས་དེ་བཅད་ཐུབ་རེད། དེ་བཅད་ཐུབ་ན་དེ་ནས་སེམས་ཁམས་དེ་བདེ་སྐྱིད་ཀྱི་འཚོ་བ་ཅིག་འོང་རེད། དེ་ནས་ལུས་དང་སེམས་མི་དང་དུད་འགྲོ་ལ་སོགས་པའི་སེམས་ཅན་སུ་དང་སུ་ཡིན་ན་ཡང་སྡུག་བསྔལ་གྱི་རང་བཞིན་ཅན་ཡིན་པ་སྒོམ་དགོས་རེད། སྡུག་བསྔལ་གྱི་རང་བཞིན་ཅན་ཡིན་པ་སྒོམ་ན་དོན་དག་ལ་ཡང་དེ་ཡིན་པ་རེད། དེ་ནས་དེ་སྡུག་བསྔལ་གྱི་རང་བཞིན་ཅན་ཡིན་པ་སྒོམ་དུས་ང་རྒྱལ་དང་རྒྱགས་པ་རྒོད་པ་ཟེར་བ་འདྲ་དེ་འདྲའི་ཉོན་མོངས་ཀྱི་སེམས་མང་པོ་ཅིག་ཁོས་བཀག་ཐུབ་སྲིད་ཡོད་རེད་ཟེར། ད་ལྟའི་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་བ་དེ་རེད། སྡུག་བསྔལ་བ་གི་གཅིག་མི་རྟག་པ་གི་གཉིས། བདག་མེད་པ་གི་གསུམ། མི་གཙང་བ་གི་བཞི། ལུས་མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ་ཞེས་སྒོམ་རྒྱུ། ད་དེ་དྲན་པ་ཉེ་བར་བཞག་པ་སྒོམ་སྟངས་རེད། དེ་ནས་ལུས་ཚོར་སེམས་ཆོས་ཀྱི་དྲན་པ་ཉེ་བར་བཞག་པ་སྒོམ་སྟངས་གང་འདུག་ཟེར་ན་ག་འདྲ་ཟེར་ཟེར་ན། ལུས་སྡུག་བསྔལ་གྱི་རང་བཞིན། དེ་ནས་ཚོར་བ་མི་རྟག་པའི་རང་བཞིན། ཆོས་བདག་མེད་པའི་རང་བཞིན། དེ་ནས་ག་འདྲ་ཟེར་དགོས་རེད། ལུས་ཚོར་སེམས་ཆོས་ཀྱི་ཚོར་བ་སྡུག་བསྔལ་གྱི་རང་བཞིན་སྒོམ་པ་རེད། ཚོར་བ་སྡུག་བསྔལ་གྱི་རང་བཞིན། དེ་ནས་ལུས་མི་གཙང་བའི་རང་བཞིན། ལུས་མི་གཙང་བའི་རང་བཞིན་སྒོམ་པ། ལུས་ཚོ་ཟས་མཆོག་གི་ལུས་མི་གཙང་བའི་རང་བཞིན། དེ་ནས་ག་འདྲ་ཟེར་དགོས་རེད། ཆོས་བདག་མེད་པའི་རང་བཞིན། ཚོར་བ་སྡུག་བསྔལ་གྱི་རང་བཞིན། སེམས་རྣམ་ཤེས་མི་རྟག་པའི་རང་བཞིན་གང་ག་དེ་འདྲ་བྱེད་རྒྱུ་དེ་ལུས་ཚོ་ཟས་མཆོག་གི་དྲན་པ་ཉེ་བར་བཞག་པ་བཞི་ཟེར་རེད། ལུས་མི་གཙང་བའི་རང་བཞིན་སྒོམ། དེ་སྒོམ་ན་ལུས་ལ་ཞེན་པ་དང་ཆགས་པའི་དབང་གིས་ཉོན་མོངས་པ་མང་པོ་ཅིག་བཀག་ཐུབ་རེད། ལུས་མི་གཙང་བའི་རང་བཞིན་ལྟ་རྒྱུ་དེ་ད་ལྟ་དངོས་པོའི་གནས་ཚུལ་རེད། རྨོངས་དད་མ་རེད། རྒྱུ་མཚན་ཡོད་རེད། དངོས་ཡོད་གནས་ཚུལ་དེ་རེད། ལམ་དྲང་པོ་རེད་དེ། དེ་ནི་ལུས་མི་གཙང་བའི་རང་བཞིན་སྒོམ། སེམས་རྣམ་ཤེས་བསམ་རྒྱུ་དྲན་རྒྱུ་ཚང་མ་མི་རྟག་པ་རེད། རྟག་པ་བརྟན་པ་ཟེར་ཡོད་མ་རེད། ད་ལྟ་ཡག་སོང་ན་ད་ལྟ་མེད་སོང་། ད་ལྟ་མེད་སོང་ན་ད་ལྟ་ཡག་སོང་བ་འགྲོ་བཞིན་གྱི་ཁོ་རང་རྣམ་རྟོག་ལ་འགྱུར་བ་མང་པོ་ཅིག་འགྲོ་སྲིད། སེམས་མི་རྟག་པའི་རང་བཞིན་སྒོམ་རྒྱུ་དེ་ནོར་འཁྲུལ་མེད་པའི་གནས་ཚུལ་ངོ་མ་དེ་རེད། དེ་ནས་ཆོས་བདག་མེད་པ་ཟེར་བ་དེ། རང་བཞིན་གང་དང་གང་གིས་རྟག་མི་རྟག་ལ་སོགས་པའི་ཆོས་གང་ཡིན་ན་བདག་མེད་པ་རེད། བྱེད་པ་པོ་བདག་ཟེར་མཁན་ཅིག་ཡོད་མ་རེད། རྒྱུ་དང་རྐྱེན་རྟེན་འབྲེལ་ལ་བརྟེན་ནས་གྲུབ་འོང་ཟེར་མཁན་ཅིག་ཡིན་རེད། ཕྱི་རོལ་མུ་སྟེགས་བྱེད་དེ་ཚོས་ཆོས་ལུགས་གཞན་པ་དེ་ཚོས་དབང་ཕྱུག་དང་གཙོ་བོ་ལ་སོགས་པ་དེ་འདྲས་ཀྱི་བཟོ་འོང་ཟེར་གྱི་རེད་ཟེར་རེད་དེ། ང་ཚོ་ནང་པ་སངས་རྒྱས་པས་དེ་འདྲ་མ་རེད་ཟེར་རེད། ཆོས་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་ལ་མེ་ལོང་ནང་གི་གཟུགས་བརྙན་ཤར་བ་ལྟར་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་བ་ཅིག་རེད། རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་བ་ཅིག་དེ་འདྲ་ཡིན་དུས་ཆོས་བདག་མེད་པ་བྱེད་པ་པོ་ཟེར་ན་ཡོད་མ་རེད། ས་རྡོ་རི་རབ་ལ་སོགས་པ་ཚང་མ་སེམས་ཅན་གྱི་ལས་དབང་དང་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད། ཆོས་བདག་མེད་པ། དེ་ནས་ཚོར་བ་སྡུག་བསྔལ་གྱི་རང་བཞིན་སྒོམ་པ་རེད། དཔེར་ན་ད་ལྟ་བདེ་སྐྱིད་ཀྱི་ཚོར་བ་ཡིན་ན་བདེ་མོ་སྐྱིད་མོ་ག་འདྲ་གི་ཚོར་བ་ཡོད་ན་དེ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བའི་དེ་གི་ཆ་ཡོད་རེད། སྐད་ཅིག་སྐད་ཅིག་གིས་ཁོ་སྐྱེ་འགག་བྱེད་ཀྱི་འདུག་ཟེར། ཚོར་བ་དེ་ལ་བརྟན་པོ་ཡོད་མ་རེད། ད་ལྟ་བདེ་སྐྱིད་ཀྱི་ཚོར་བ་ཡིན་ན་ཡང་ད་ལྟ་སྡུག་བསྔལ་མེད་ན་ཡང་ཁོ་སྡུག་བསྔལ་འབྱུང་ཤག་ཤག་ཡིན་ཙང་། ཚོར་བ་དེ་མེད་པ་ཆགས། ཚོར་བ་དེ་རྙིང་པ་ཆགས། ཚོར་བ་དེ་དེ་ནས་ཤས་དྲག་པ་ཅིག་ཡིན་ན་དཔེར་ན་བདེ་བ་མྱོང་འདུག་པ་ཅིག་ཡིན་ན་ཡང་དེ་གི་ན་ཚ་བྱས་ན་ད་སྡུག་བསྔལ་དུ་སྤྲད། དེ་འགྱུར་བའི་སྡུག་བསྔལ་ཟེར། དེ་ནས་སྡུག་བསྔལ་གྱི་ཚོར་བ་ཟེར་གྱི་དེ་ལུས་སེམས་ཀྱི་ན་ཚ་ལྟ་བུ་དེ་རེད། དེ་ད་ལྟ་ནས་སྡུག་བསྔལ་མྱོང་བཞིན་པ་རེད། སེམས་ཅན་སུ་དང་སུ་ཡིན་ན་དེ་སྡུག་བསྔལ་ཡིན་པ་ཧ་གོ་རེད། སྡུག་བསྔལ་ཕྱི་མ་གཉིས་ཡིན་པ་དེ་ཧ་གོ་མ་རེད། འགྱུར་འགྲོ་རྒྱུ་ཡོད་སྣང་མི་ཤར་ནས་རྟག་བརྟན་ཐེ་ཚོམ་བྱས་ནས་འཛིན་འདུག་པ་དེ་འགྱུར་བའི་སྡུག་བསྔལ་ལ་གོ་བ་མ་ཤེས་སོང་ཟེར། གནད་མ་གོ་སོང་། མ་ཤེས་སོང་བ་རེད། དེ་ནི་རྟག་པ་བརྟན་པ་ཕྱི་གི་རེད། ནང་རེད། སེམས་ཅན་རེད། ཡོད་སྣང་ཤར་བསྡད་རྒྱུ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་རྒྱུ་མི་རྟག་པའི་རང་བཞིན་དེ་མགོ་རྨོངས་སོང་བ་རེད། དེ་མ་གོ་བ་རེད། དེ་མ་རྟོགས་པ་རེད། དེ་མ་ཤེས་པ་རེད། དེའི་ལམ་ལ་འགྲོ་མ་ཐུབ་པ་རེད། དེ་འདྲའི་ཟེར་འོང་འདུག་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ན་འདྲ། ད་འདི་ལུས་ཚོར་སེམས་ཆོས་ཀྱི་དྲན་པ་ཉེ་བར་བཞག་པ། ལུས་དྲན་པ་ཉེ་བར་བཞག་པ་ལུས་མི་གཙང་བའི་རང་བཞིན། སེམས་དྲན་པ་ཉེ་བར་བཞག་པ་སེམས་མི་རྟག་པའི་རང་བཞིན། ཆོས་དྲན་པ་ཉེ་བར་བཞག་པ་ཆོས་བདག་མེད་པ་སྒོམ། ཚོར་བ་དྲན་པ་ཉེ་བར་བཞག་པ་ཟེར་གྱི་དེ་ཚོར་བ་སྡུག་བསྔལ་གྱི་རང་བཞིན་སྒོམ། དེ་དྲན་པ་ཉེ་བར་བཞག་པ་སྒོམ་ཟེར་ན་དྲན་པ་ཉེ་བར་བཞག་པ་ཟེར་གྱི་ཚིག་དེ་དེ་རིང་ཤེས་དེ་རིང་སློབ་སྦྱོང་བྱས་པ་ཙམ་ཕན་མ་རེད། དེ་རྒྱུན་ལྡན་གྱི་ང་ཚོ་སུ་དང་སུ་ཡིན་ན་ཡང་རྒྱུན་ལྡན་གྱི་ཁོ་རང་དྲན་ཐུབ་བསམ་ཐུབ་ན་དེ་དྲན་པ་ཉེ་བར་བཞག་པ་ཟེར་གྱི་དེ་འོང་ཐུབ་ཟེར་གྱི་རེད། ཕྱིན་ཅི་ལོག་གི་ལྟ་བ་ཕུང་ཁྲོལ་བ། དྲན་པ་ཉེ་བར་བཞག་པ་མ་སྒོམ་མ་ཤེས་མ་གོ་ན། དེ་ནི་ལོག་པའི་ལམ་དུ་འགྲོ་ཚར་རེད། ང་ཚོ་ལུས་ཚོར་སེམས་ཆོས་བཞི་ལ། ཕྱིན་ཅི་ལོག་གི་ལྟ་བ་ཕུང་ཁྲོལ་བ། དེ་ནས་ཚོར་བ་བདེ་བའི་རང་བཞིན་ལྟ་ཟེར། སེམས་རྟག་པའི་རང་བཞིན་འཛིན་ཟེར་བ། ཆོས་ལ་བྱེད་པ་པོ་ཡོད་སྣང་ཤར་བདག་ཡོད་པ་འཛིན་ཟེར་བ། ལུས་གཙང་བའི་རང་བཞིན་གྱིས་འཛིན་ནས་འཛིན་ཞིང་ཡིད་གཏོང་བ་གཙང་བའི་རང་བཞིན་ཡིན་པ་དེ་འདྲའི་སྒོམ་ན། དེ་ནས་དེ་འཛིན་འོང་དུས་ཕྱིན་ཅི་ལོག་བཞི་རེད། ང་ཚོས་དེ་འདྲའི་ཞིག་འཛིན་བསྡད་པ་དེ་དོན་གྱི་གནས་ཚུལ་ལ་དེ་འདྲ་རེད་ཡོད་མ་རེད། དེ་དང་རྒྱབ་འགལ་འགྲོ་ཚར་རེད། དོན་གྱི་གནས་ཚུལ་དེ་ཤ་ཡིན་ན་ང་ཚོས་གཞུང་ལ་བལྟས་བསྡད་པ་རེད། ཡང་དེ་ཡིན་དུས་ཕྱིན་ཅི་ལོག་ཟེར། ཕྱིན་ཅི་ལོག་བཞི་ལྟ་བ་ཕུང་ཁྲོལ་བ་ཟེར། ཕྱིན་ཅི་ལོག་བཞིར་ལྟ་བ་དེ་ནི་ཕུང་ཁྲོལ་རེད། ཕུང་ཁྲོལ་ཟེར་ན། དེ་ནི་རང་བཞིན་ཚང་མ་ཕུང་ཟེར། དེ་ནས་ཁྲོལ་བ་ཟེར་ན་ཁོ་རང་འཐབ་འཛིང་མང་པོ་བྱེད་ཟེར། དཀའ་ལས་མང་པོ་སྤྲད་ཟེར། རྙོག་དྲ་མང་པོ་བསྐུལ་ཟེར། དེ་འདྲའི་ཅིག་དེ་ནི་ཕུང་ཁྲོལ་ཟེར་ཆོག་པ་རེད། དེ་ནས་ལུས་ཚོར་སེམས་ཆོས་ཀྱི་དྲན་པ་ཉེ་བར་བཞག་པ་བཞི་མ་གོ་མ་ཤེས་མ་སྒོམ་ནས། དེ་ནས་འཇིག་རྟེན་དུ་ང་ཚོ་ཕུང་ཁྲོལ་མང་པོ་བྱེད་སྲིད་པ་རེད། ཚོར་བ་བདེ་བའི་རང་བཞིན་ཡིན་པར་བསམ་ནས། ཚོར་བ་བསྒྲུབས་ནས་དེའི་ཆེད་དུ་འབད་བརྩོན་བྱས། དེའི་ཆེད་དུ་འཐབ་འཛིང་བྱས། དེའི་ཆེད་དུ་དེ་ནས་སེམས་ཅན་གྱི་ཚེ་སྲོག་ཡང་བཅད་གཏུབ་བྱས། རང་གི་ཚེ་སྲོག་ཡང་ཤོར་བ་སོགས་དེ་འདྲའི་གི་ཕུང་ཁྲོལ་དེ་འདྲ་བཟོ་སྲིད་པ་རེད། ཚོར་བ་དྲན་པ་ཉེ་བར་བཞག་པ་མ་སྒོམ་མ་ཤེས་རྒྱུ་མཚན་གྱིས་ཚོར་བ་བདེ་བ་ལྟར། དེ་ནས་སེམས་རྣམ་ཤེས་རྟག་པ་ཡིན་པར་འཛིན་ནས། དེ་ལ་བརྟེན་ནས་ཡང་། དེ་ནས་རྣམ་ཤེས་རྟག་པ་ཡིན་པར་འཛིན། སེམས་རྟག་པ་ཡིན་པར་འཛིན་ནས། དེ་ཡང་ཤི་རྒྱུ་མེད་སྣང་། ན་རྒྱུ་མེད་སྣང་། ཞིག་རྒྱུ་མེད་སྣང་། མེད་འགྲོ་རྒྱུ་མེད་སྣང་ཤར་ནས། རྟག་པ་བལྟས་ནས་དེ་ལ་བརྟེན་ནས་ཕུང་ཁྲོལ་མང་པོ་བྱེད་སྲིད་པ་རེད། ལས་འབྲས་སྣང་རྒྱུ་འདྲ་འདྲ། རྙེད་པ་བརྩི་རྒྱུ་འདྲ་འདྲ་དེ་འདྲའི་གི་ཐོག་ནས། དེ་ནས་ཕྱི་རོལ་གྱི་སྣོད་བཅུད་དང་སྣོད་དང་ནང་བཅུད་ཀྱི་སེམས་ཅན་དེ་ཚོ་བྱེད་པ་པོའི་དབང་ཕྱུག་དང་གཙོ་བོ་རྟག་པའི་བདག་སོགས་ཡིན་སྣང་ཤར་ནས། ལོག་པའི་ལམ་དེ་འདྲའི་བལྟས་ནས། ལོག་པའི་ལམ་དེ་འདྲའི་གི་ཐོག་ནས་འགྲོ་སྟེ་ཆོས་ལོག་དེ་འདྲ་གི་ནང་དུ་འགྲོ་ནས། དེའི་གི་ཐོག་ཏུ་ལས་དཀའ་སྤྱད་སྙིང་རུས་བྱེད་རྒྱུ། དེའི་གི་ཐོག་ཏུ་འཐབ་འཛིང་། དེ་ནས་གྲུབ་མཐའ་རྩོད་རྒྱུ་སོགས་དེ་འདྲའི་གི་ཐོག་ལ་ཡང་ཕུང་ཁྲོལ་ཆེན་པོ་ཞིག་ཟིན། ལུས་མི་གཙང་བ་ཡིན་ན་ཡང་མི་གཙང་བ་ཡིན་པ་དེ་ཧ་མ་གོ་མ་ཤེས་མ་རྟོགས་ནས་ལུས་གཙང་བའི་རང་བཞིན་དུ་བལྟས་ནས། དེ་ནས་སེམས་ཅན་གྱིས་སེམས་ཅན་ལ་ཞེན་པ་དང་ཆགས་པ་བྱས། སེམས་ཅན་གྱིས་སེམས་ཅན་གྱི་ལུས་ལ་གཙང་མ་འཛིན་ནས་ཟ་རྒྱུ་དང་བཏུང་རྒྱུ་བཀབ་རྒྱུ་བསྐོན་རྒྱུ་གྱོན་རྒྱུ་དེ་འདྲ་བྱས་ནས། ཕུང་ཁྲོལ་ཆེན་པོ་འཇིག་རྟེན་ཚང་མ་མི་བདེ་བ་བྱས་ནས་འཚེ་བ་བྱས། གཅིག་གིས་གཅིག་གསོད་པ། གཅིག་གིས་གཅིག་འཕྲོག་པ། གཅིག་གིས་གཅིག་བདག་ཏུ་བཟུང་བ་སོགས་དེ་འདྲའི་གི་ཐོག་ལུས་མི་གཙང་བ་མ་གོ་ནས་ལུས་གཙང་བ་ལྟ་བ་དེ་གིས་ཕུང་ཁྲོལ་མང་པོ་ཅིག་བྱེད་སྲིད་ཡོད་རེད། གཟུགས་ནི་བདག་མ་ཡིན་ཞེས་གསུངས་ཏེ། ད་བདག་མེད་པར་སྒྲུབ་རེད། དཔེར་ན་ང་ཚོའི་གཟུགས་པོ་ཡོད་རེད་ན། གཟུགས་པོ་འདི་བདག་མ་ཡིན་ཞེས་གསུངས། བདག་མ་རེད། གཟུགས་པོ་འདི་བདག་ཡིན་ན། གཟུགས་པོ་འདི་ལ་མགོ་རྐང་པ་ལག་པ་ཟེར་བ་འདྲ་ཡན་ལག་ཉིང་ལག་མང་པོ་ཡོད་རེད་ལ་ཆ་ཤས། བདག་དང་ང་མང་པོ་ཡོད་སྣང་ང་ཚོས་ཤར་མ་རེད། ང་ཚོས་འཛིན་མ་རེད། ང་ཟེར་མཁན་དེ་ང་ཚོ་གཅིག་ཡིན་པ་འཛིན་སྲིད་ཡོད་རེད། དེ་འདྲའི་ཅིག་འཛིན་འོང་དུས་ང་ཚོས་ང་ཟེར་ན་འཛིན་ཚུལ་དང་བསམ་ཚུལ་ལྟ་ཚུལ་དེ་དང་གཟུགས་པོ་གཉིས་མཐུན་མ་རེད། གཟུགས་པོ་བདག་མ་རེད་ཟེར་རེད། བདག་གི་ལུས་ཟེར་བ་རེད། བདག་ལུས་ཡིན་ཟེར་མ་རེད། གཟུགས་བདག་མ་ཡིན་ཞེས་གསུངས་ཏེ་ཟེར། ད་རིགས་པས་བརྟག་དཔྱད་བཏང་བ་དེ་ལ། བདག་གཟུགས་དང་ལྡན་པ་མ་རེད། བདག་དང་ང་ཟེར་མཁན་དེ་གཟུགས་དང་ལྡན་པ་མ་རེད། བདག་དེ་ཁྱད་གཞི་ཞིག་གཟུགས་དེ་ཁྱད་ཆོས་བྱས་ནས་བདག་ལ་གཟུགས་ལྡན་པ་མ་ཡིན་ཏེ། ཁྱད་གཞི་བདག་ཁོ་རང་ཡོད་སྲིད་ཡོད་མ་རེད། རྙེད་སྲིད་ཡོད་མ་རེད། དེ་མི་རྙེད་ཚར་དུས། དེ་ནི་གཟུགས་པོ་དང་ལུས་པོ་དེ་བདག་ལ་ལྡན་པ་ཟེར་བ་ཅིག་ཡོད་མ་རེད། གཟུགས་ལ་བདག་གནས་མེད་ཟེར། ང་ཚོའི་གཟུགས་པོ་འདི་ལ་བདག་དང་ང་ཟེར་མཁན་གྱི་གནས་དེ་ཡོད་མ་རེད། དེ་ཡོད་ན་ང་ཚོ་བརྟག་དཔྱད་གཏོང་འོང་དུས་བདག་ཟེར་མཁན་ག་འདྲ་གི་རང་གིས་རང་གི་བལྟས་ནས་ཉན་འོང་དུས་མཐོང་དགོས་ཀྱི་ཡིན་པ་ལས་མཐོང་ཐུབ་སྲིད་ཡོད་མ་རེད། བདག་ལ་གཟུགས་གནས་མེད་དེ་ཟེར། ང་ཚོས་བདག་དང་ང་ཟེར་མཁན་དེ་ལ་གཟུགས་བརྟེན་པའི་ཚུལ་གྱི་སྒོ་ནས་གནས་བསྡད་པ་དེ་འདྲ་ཅིག་མ་རེད། བདག་ཟེར་རྒྱུ་དེ་གཟུགས་པོ་ལས་ཁ་ཁ་ལུས་པོ་ལས་ཁ་ཁ་ཅིག་རྙེད་སྲིད་ཡོད་མ་རེད། དེ་མི་རྙེད་ཚར་དུས། མེད་ཚར་དུས། དེ་ནི་བདག་ལ་གཟུགས་བརྟེན་པ་དང་གནས་པ་ཟེར་རྒྱུ་དེ་ཡོད་མ་རེད། ཁ་སྐོང་དང་རྒྱ་ཤུག་ཟེར་བ་འདྲ་ཁ་ཁ་ཡོད་ན་ཁོ་རང་གཅིག་གཅིག་བརྟེན་ཆོག་རེད། དེ་ཡིན་ན་བདག་ཁོ་རང་ཡོད་མ་རེད། དེ་ནི་བདག་ཁོ་རང་མི་རྙེད་ཚར་དུས་གཟུགས་པོ་དེ་བདག་ལ་བརྟེན་གནས་ཟེར་ན་གནས་ཚུལ་ཡོད་མ་རེད། བདག་ལ་གཟུགས་མི་གནས་ཏེ། དེ་བཞིན་དུ་ཕུང་པོ་ལྷག་མ་བཞི་ཡང་སྟོང་རྟོགས་ཀྱིས། དེ་བཞིན་དུ་ཕུང་པོ་ལྷག་མ་བཞི། ད་གཟུགས་པོ་དང་ལུས་པོ། གཟུགས་པོ་བདག་མ་རེད། བདག་ལ་གཟུགས་དང་ལྡན་པ་མ་རེད། གཟུགས་ལ་བདག་གནས་པ་མ་རེད། བདག་ལ་གཟུགས་གནས་པ་མ་རེད། དེ་འདྲའི་གི་མཐའ་འདྲ་བོ་དེ་བཞི་འདི་ལ། དེ་ནས་ཚོར་བ་ལ་ཡང་དེ་འདྲའི་ཞིག་བརྟག་དཔྱད་གཏོང་རེད། གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ཕུང་པོ་ལྔ་ཟེར་དེ་ཟེར། དེ་ནས་ཚོར་བ་བདག་མ་རེད། ཚོར་བ་བདེ་སྡུག་ཁོ་རང་བདག་མ་རེད། བདག་ཟེར་མཁན་དེ་བདེ་སྡུག་མྱོང་མཁན་གྱིས་འཛིན་སྲིད་ཡོད་རེད་མ་གཏོགས། ཚོར་བ་ཁོ་རང་སྒོམ་པོ་བདག་རེད་ཟེར་ང་རེད་ཟེར་སྲིད་ཡོད་མ་རེད། གཟུགས་ནི་བདག་མ་ཡིན། དེ་ལ་ཚོར་བ་བདག་མ་རེད། བདག་ལ་ཚོར་བ་དང་བདེན་པ་མ་རེད། བདག་ཟེར་མཁན་མི་འགྲོ་ཚར་དུས་ཚོར་བ་བདེ་སྡུག་ཟེར་མཁན་དེ་བདེན་ས་ཟེར་མཁན་ཟེར་ཡོད་མ་རེད། དེ་ནས་ཚོར་བ་ལ་བདག་གནས་ཟེར་ན་གནས་ཡོད་མ་རེད། ཚོར་བ་ལ་བདག་ཏུ་བརྟེན་ཡོད་མ་རེད། བདག་ཁོ་རང་མེད་རེད། དེ་མེད་ཡོང་དུས་ཚོར་བ་བདེ་སྡུག་དེ་ལ་བདག་ཏུ་བརྟེན་ཡིན་གནས་བསྡད་པ་དེ་འདྲ་ཅིག་མ་རེད། བདག་ཁོ་རང་མེད་པའི་ཕྱིར། ཚོར་བ་ཁོ་རང་ལ་བདག་མི་གནས་པར། ཚོར་བ་ཁོ་རང་ལ་ག་འདྲ་ཟེར་དགོས་རེད་ད། བདག་ཁོ་རང་ལ་ཚོར་བ་དེ་མི་གནས་རེད། བདག་ཁོ་རང་མེད་རེད། ང་ཟེར་མཁན་དེ་མི་རྙེད་ར། ལུས་ཀྱི་ཕྱི་ནང་གང་ལ་འདི་བརྟག་དཔྱད་བཏང་ན་རང་གི་ཡོད་ན་མཐོང་དགོས་པ་ལས་མཐོང་རྒྱུ་མེད་ར། འདི་ནི་བདག་ལ་གཟུགས་མི་གནས། དེ་བདག་ལ་ཚོར་བ་མི་གནས། ཚོར་བ་ལ་བཞི་རེད། ཚོར་བ་ལ་བཞི། དེ་ནི་འདུ་ཤེས་ལ་འདུ་ཤེས་བདག་མ་ཡིན། བདག་འདུ་ཤེས་དང་བདག་ལ་འདུ་ཤེས་དང་ལྡན་པ་མ་རེད། འདུ་ཤེས་ལ་བདག་གནས་པ་མ་རེད། དེ་ནི་བདག་ལ་འདུ་ཤེས་གནས་པ་མ་རེད། དེ་བཞི་ཡོད། འདུ་ཤེས་འདུ་བྱེད་ཟེར། དེ་ནི་ཕུང་པོ་འདུ་བྱེད་ཟེར་གྱི་དེ། འདུ་བྱེད་ཀྱི་ཕུང་པོ་ཟེར་དཔེར་ན། ཀུན་སློང་གི་བསམ་པ། ལས་ཀ་བྱེད་བསམ་བསམ་དེ་འདྲའི་ཀུན་སློང་གི་བསམ་པ་དེ་འདུ་བྱེད་ཟེར། འདུ་བྱེད་བདག་མ་རེད། འདུ་བྱེད་ལ་བརྟེན་ནས་བདག་འགྲོ་འདུག་བྱེད་སྲིད་ཡོད་རེད། ལས་ཀ་བྱེད་སྲིད་ཡོད་རེད་བསམ་སྲིད་ཡོད་རེད་མ་གཏོགས་འདུ་བྱེད་ཁོ་རང་བདག་ཡིན་པ་ང་ཚོས་ལྟ་སྲིད་ཡོད་མ་རེད། འདུ་བྱེད་བདག་མ་རེད། བདག་འདུ་བྱེད་དང་ལྡན་པ་མ་རེད། འདུ་བྱེད་ལ་བདག་ཟེར་མཁན་དེ་ཡང་གནས་ཡོད་མ་རེད། བདག་ཁོ་རང་མི་རྙེད་ར། བདག་ལ་འདི་ནི་འདུ་བྱེད་ཚུར་གནས་པ་དེ་འདྲ་ཡོད་མ་རེད། རྟེན་བརྟེན་པ་ཟེར་དེ་འདྲ་མ་རེད། བདག་ཁོ་རང་མེད་པའི་ཕྱིར། རྣམ་ཤེས་ཟེར་ན་ང་ཚོ་མིག་གིས་གཟུགས་མཐོང་། རྣ་བས་སྒྲ་ཐོས་ཟེར་བ་འདྲ་འདྲ། མིག་ཤེས་རྣ་ཤེས་སྣ་ཤེས་ལྕེ་ཤེས་ལུས་ཤེས་ཡིད་ཤེས་ཟེར་རྣམ་ཤེས་ཚོགས་དྲུག་ཟེར་དེ་རེད། རྣམ་ཤེས་དེ་བདག་མ་རེད། དེ་ནི་ང་ཚོས་རྣམ་ཤེས་ཟེར་རྒྱུ་དེ་ཁོ་རང་མཐོང་ཟད་རིག་ཟད་དེ་རིག་མཁན་བདག་དང་ང་ཟེར་མཁན་ཅིག་ཡོད་བསམ་རེད། རྣམ་ཤེས་དེ་ཁོ་རང་བདག་ཡིན་པ་སུ་ཡིས་འཛིན་སྲིད་ཡོད་མ་རེད། དེ་ཡིན་དུས་རྣམ་ཤེས་བདག་མ་རེད། རྣམ་ཤེས། བདག་རྣམ་ཤེས་ལ་ལྡན་པ་མ་རེད། བདག་ལ་རྣམ་ཤེས་ཚུར་ལྡན་པ་མ་རེད། དེ་ནི་རྣམ་ཤེས་ལ་བདག་གནས་པ་མ་རེད། བདག་ལ་རྣམ་ཤེས་གནས་པ་མ་རེད། དེ་འདྲ་ཟེར། བཞི། ཕུང་པོ་ལྔ་ལ་བཞི་རེ་བཞི་རེ་དེ་འདྲ་ཟེར་ཉུང་འོང་དུས། བདག་མེད་པའི་གི་ལྟ་བ། ཕུང་པོ་ལྔ་ལ་ཕར་དབྱེ་འོང་དུས་20ཐམ་པ་ཡོད་རེད། དེ་འདྲའི་ལོག་ཕྱོགས་ཀྱི་བདག་འཛིན་20དེ་ལ་འཇིག་ལྟ་20ཟེར། ཧ་གོ་སོང་ངས། འཇིག་ལྟ་20ཟེར་རྒྱུ་དེ་བདག་འཛིན་གྱི་ལྟ་བ་རེད། སློབ་དཔོན་ཟླ་བས་དབུ་མ་འཇུག་པ་རང་འགྲེལ་སྐབས་སུ་འཇིག་ཚོགས་ལ་ལྟ་བའི་རི་ཡི་རྩེ་མོ་20མཐོ་བ་ཡེ་ཤེས་ཀྱི་རྡོ་རྗེས་བཅོམ་ནས་རྒྱུན་དུ་ཞུགས་པའི་འབྲས་བུ་མངོན་དུ་བྱས་སོ་ཟེར། བདག་མེད་པ་རྟོགས་འོང་དུས། འཇིག་ལྟ་20སྤང་དགོས་རེད་ཟེར། འཇིག་ལྟ་20ཟེར་རྒྱུ་དེ་དཔེར་ན། ལུས་པོ་བདག་ཡིན་སྣང་མཁན་དེ་འདྲ་ཞིག་བལྟས་ན་དེ་འཇིག་ལྟ་རེད། དེ་ནས་བདག་ལ་ལུས་པོ་བདེན་སྣང་ཤར་ན་དེ་འཇིག་ལྟ་རེད། དེ་ནས་ལུས་པོ་ལ་བདག་གནས་བསྡད་པ་དེ་འདྲ་འཛིན་ན་དེ་འཇིག་ལྟ་རེད། བདག་ལ་གཟུགས་པོ་གནས་བསྡད་པ་དེ་འདྲ་ཞིག་འཛིན་ན་དེ་འཇིག་ལྟ་རེད། དེ་ནས་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ལྔ་པོ་དེ་རེ་རེ་ཁ་སོ་ལ་དེ་འདྲའི་ཞིག་འཛིན་འོང་དུས་འཇིག་ཚོགས་ལ་ལྟ་བ་20ཟེར། འཇིག་ཚོགས་ལ་ལྟ་བ་20པོ་དེ་ཀུན་བརྟགས་ཀྱི་བདག་ཟེར། ཀུན་བརྟགས་ཀྱི་བདག་དང་ལྟ་བ། འཇིག་ཚོགས་ཕུང་པོ་ལ་བཏགས་པའི་གི་བདག་20དེ་ལ་ཀུན་བརྟགས་ཀྱི་བདག་ཟེར། དེ་འདྲ་འཛིན་པའི་གི་བདག་འཛིན་དེ་ལ་ཀུན་བརྟགས་ཀྱི་བདག་འཛིན་ཟེར། སྤྱིར་ང་ཚོ་བདག་འཛིན་དེ་ལ་ཀུན་བརྟགས་ཀྱི་བདག་འཛིན་ལྷན་སྐྱེས་ཀྱི་བདག་འཛིན་ཟེར་གཉིས་ཡོད་རེད། ལྷན་སྐྱེས་ཀྱི་བདག་འཛིན་ཟེར་རྒྱུ་དེ་དབུ་མ་འཇུག་པའི་སྐབས་སུ་གང་དག་དུད་འགྲོ་དཀར་མོ་ལྕགས་གྱུར་པ། ངར་འཛིན་དེ་དག་ལ་ཡང་འཇུག་མཐོང་དེ་གསུངས་ཡོད། དེ་ནས་དཔེར་ན་དུད་འགྲོ་རྐྱང་པ་བསྐལ་པ་མང་པོ་བསད་སོང་མཁན་དེ་འདྲ་ལ་ཡང་ངར་འཛིན་དང་བདག་འཛིན་ཡོད་རེད། ངར་འཛིན་དང་བདག་འཛིན་ཟེར་རྒྱུ་དེ་དགེ་རྒན་གྱིས་དགེ་ཕྲུག་ལ་སློབ་དགོས་པ་ལྟ་བུ་ཅིག་མ་རེད། དེ་ནས་གྲུབ་མཐའ་ངན་པ་སློབ་སྦྱོང་བྱས་ནས་འཛིན་བསྡད་པ་ཅིག་མ་རེད། ལྷན་སྐྱེས་ལྟ་བུ་ཚུལ་དུ་བྱས་ཆགས་བསྡད་རེད། སེམས་ཅན་དེ་ཡང་སྐྱེ་དུས་ནས་ཡོད་དུས་ནས་ནི་བདག་འཛིན་ཟེར་བ་དེ་ཡོད་བསྡད་པ་ཅིག་དེ་ལྷན་སྐྱེས་ཀྱི་བདག་འཛིན་ཟེར། ཀུན་བརྟགས་ཀྱི་བདག་འཛིན་ཟེར་རྒྱུ་དེ་གྲུབ་མཐའ་ངན་པ་གི་རྒྱུ་ལ་བརྟེན་ནས། ཕྱི་རོལ་མུ་སྟེགས་བྱེད་ལ་སོགས་པའི་གྲུབ་མཐའ་ངན་པ་ལ་བརྟེན་ནས་བདག་དེ་འདྲའི་ཅིག་རྟག་བརྟན་ཐེར་ཟུག་བདག་ཕུང་བདེན་པ་དང་མི་བདེན་པ་ཟེར་བ་འདྲ། ད་དེ་འདྲའི་ཅིག་ཁོ་རང་ཡུལ་སྣང་ཤར་ནས་བཏགས་ཟིན་ཡོད། དེ་འདྲའི་བཏགས་པའི་ཆ་ཅིག་ལ་ཀུན་བརྟགས་ཀྱི་བདག་འཛིན་ཟེར། ཀུན་བརྟགས་ཀྱི་བདག་ཟེར། ཕུང་པོ་ལྷག་མ་བཞི་ཡང་སྟོང་རྟོགས་རྒྱུ་ཟེར། སྟོང་པ་ཡིན་པ། བདག་གིས་སྟོང་པ་ཡིན་པ་རྟོགས་པ་རྒྱུ་ཟེར། ཕུང་པོ་འདོད་རྒྱལ་ལས་མིན་དུག་ལས་མིན། ཕུང་པོ་འདོད་རྒྱལ་ལས་མིན་དུག་ལས་མིན་ཟེར། ད་ང་ཚོས་སྡུག་བསྔལ་གྱི་བདེན་པ་ཕུང་པོ་ལ་བརྟག་དཔྱད་བཏང་རེད། ང་ཚོའི་ཕུང་པོ་ལུས་པོ་འདི་ཡང་འདོད་རྒྱལ་དེ་འདོད་པ་དང་བསམ་པ་ཙམ་ལ་བརྟེན་ནས་གློ་བུར་དུ་བྱུང་བ་དེ་འདྲ་ཅིག་མ་རེད། ཕུང་པོ་གཟུགས་པོ་འདི་ཡང་ཕུང་པོ་འདོད་རྒྱལ་ལས་མིན་ཟེར། དུག་ལས་མིན་ཟེར་ན། ང་ཚོའི་ཕུང་པོ་ལུས་འདི་འཛམ་བུ་གླིང་དུ་རྟག་པ་སྨྲ་མཁན་གྱི་ཆོས་ལུགས་གྲུབ་མཐའ་ཁག་ཅིག་ཡོད་རེད། དེ་ཚོས་ཟེར་ན་ང་ཚོའི་ཕུང་པོ་དང་གཟུགས་པོ་འདི་དུག་མཚོན་ལ་བརྟེན་ནས་བྱུང་བ་རེད། དབྱར་དགུན་སྟོན་དཔྱིད་གསུམ་དུག་ལ་བརྟེན་ནས་བྱུང་བ་རེད། དེ་འདྲའི་ཟེར་མཁན་ཡོད་རེད་དེ། ཕུང་པོ་འདི་དུག་ལ་བརྟེན་ནས་བྱུང་བ་མ་རེད། ཕུང་པོ་དང་གཟུགས་པོ་འདི་དུག་ལས་མིན། རང་བཞིན་ལས་མིན་ཟེར། འཛམ་བུ་གླིང་དུ་སྐད་གྲགས་ཅན་གྱི་ཆོས་ལུགས་དང་གྲུབ་མཐའ་ཐམས་ཅད་ཀྱི་བརྟེན་ས་འདྲ་བོ་དེ་གྲངས་ཅན་པའི་ཆོས་ལུགས་རེད། གྲངས་ཅན་པའི་ལྟ་གྲུབ་རེད། གྲངས་ཅན་པ་ཚོས་ཟེར་ན་ང་ཚོ་སེམས་ཅན་གྱི་གཟུགས་པོ་འདི་གཙོ་བོའི་རང་བཞིན་བདེ་སྡུག་བཏང་སྙོམས་སུ་ཆ་མཉམ་པའི་ཆོས་རྣམས་ཀྱི་གནས་ལུགས་ལྟ་བུ་ཁོས་འཛིན་སྲིད་པ་རེད། གཙོ་བོའི་རང་བཞིན་རྟག་པ་གཅིག་གིས་ཡོངས་སུ་གྱུར་པ་ལ་བརྟེན་ནས་སེམས་ཅན་གྱི་ལུས་གྲུབ་པ་རེད་ཟེར། སེམས་ཅན་བྱུང་བ་རེད་ཟེར་རེད། དེ་ཡིན་ནའང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ན་དེ་འདྲ་མ་རེད་གསུངས་རེད། གཙོ་བོའི་རང་བཞིན་ལ་བརྟེན་ནས་བྱུང་བ་མ་རེད། ངོ་བོ་ཉིད་ལས་མིན་གསུངས་འདུག་འཛམ་བུ་གླིང་དུ་ཡང་ལྷ་འདྲེ་ཟེར་བ་འདྲ། ཚེ་ཕྱི་མ་ཟེར་བ་འདྲ། ལས་རྒྱུ་འབྲས་ཟེར་བ་འདྲ། དེ་འདྲའི་མེད་པ་བཏང་མཁན་གྱི་ཆོས་ལུགས་ཡང་སྐད་གྲགས་ཅན་གཅིག་ཡིན་རེད། དངོས་གཙོ་སྨྲ་བ་གཅིག་དེ་མུ་སྟེགས་རྒྱང་འཕེན་པ་ཟེར་རེད། ཁོ་ཚོས་ཟེར་ན་ཕྱི་གི་སྣོད་ཀྱི་འཇིག་རྟེན་ནང་གི་སེམས་ཅན་འདི་ཚང་མ་རྒྱུ་རྐྱེན་དགོས་མ་རེད། ངོ་བོ་ཉིད་ཀྱིས་གྲུབ་ཙམ་བ་ཟིན་ཅན་རེད། དང་པོ་ས་གོ་ལ་འདི་དང་སེམས་ཅན་འདི་ནི་ངོ་བོ་ཉིད་ཀྱིས་གྲུབ། དཔེར་ན་ཉི་མ་ཤར་བ་འདྲ་འདྲ། སྲན་མ་རིལ་བུ་འདི་ནི་མ་གཞི་གི་སྒྲོ་ཐིག་འདྲ་འདྲ། སུས་ཀྱང་མཚན་རྒྱག་རི་མོ་བྲིས་ཟིན་མ་རེད། ཁོ་རང་རང་ཤུགས་ཀྱིས་ཤར་འོང་ཟིན་གྱི་གྲུབ་འོང་ཟིན་གྱི་རེད། དེ་ནས་རྒྱུ་ཟེར་ན་ཕ་དཔེར་ན་ལུས་ཡག་པོ་ལེན་ཟེར་དགེ་སྒྲུབ་བྱེད་རྒྱུ་འདྲ་དེ་འདྲའི་ཁོ་ཚོས་ཟེར་ན་དགོས་མ་རེད། དེ་ནི་ངོ་བོ་ཉིད་ཀྱི་བདེ་སྡུག་ཚང་མ་བཟང་ངན་ཚང་མ་གྲུབ་འོང་ཟིན་རེད། ཁོ་ཚོས་དེ་འདྲ་ཟེར་རེད། དེ་འདྲའི་ཟེར་བ་ལྟར་དུ་བྱས་ན་འོང་ཟིན་ཆེན་གྱི་མ་རེད། ངོ་བོ་ཉིད་ནི་མིན། དབང་ཕྱུག་ལས་མིན་རྒྱུ་མེད་རྐྱེན་མེད་དེ། འཛམ་གླིང་དུ་སྐད་གྲགས་ཅན་གྱི་ཆོས་ལུགས་རིག་པ་ཅན་པ་ཚོས་ཟེར་ན་དབང་ཕྱུག་ཟེར་མཁན་གྱི་ལྷ་ཡོད་ཟེར། དབང་ཕྱུག་ཟེར་མཁན་གྱི་ལྷ་དང་འཇིག་རྟེན་བྱེད་པ་པོ་རྟག་པ་ཅིག་ཡོད་རེད། དེ་ལ་བརྟེན་ནས་དེ་ནས་སེམས་ཅན་གྱི་གཟུགས་པོ་ཟེར་དགོས་ན་ལུས་དང་སྣོད་ཀྱི་འཇིག་རྟེན་ས་གོ་ལ་ཚང་མ་དེ་འདྲ་ལ་བརྟེན་ནས་བྱུང་བ་རེད་ཟེར། ནང་པ་སངས་རྒྱས་པས་ཟེར་ན་དེ་འདྲ་མ་རེད་ཟེར། རྒྱུ་རྐྱེན་ལ་བརྟེན་ནས་འོང་དགོས་རེད་མ་གཏོགས་དབང་ཕྱུག་གིས་བཟོས་དགོས་པ་བྱས་དགོས་པ་ཅིག་མ་རེད། དབང་ཕྱུག་གི་དགེ་རྒྱུ་ཅིག་མ་རེད། མུ་སྟེགས་རྒྱང་འཕེན་པ་འཇིག་རྟེན་སྔ་ཕྱི་མེད་པ་ལྟ་མཁན། འཛམ་བུ་གླིང་དུ་འདི་ཆོས་ལུགས་ད་ལྟ་ཡང་དར་ཤིང་ཆེན་པོ་ཡོད་རེད། འཛམ་གླིང་ཤར་ནུབ་གཉིས་ལ་ཡོད་རེད། དེ་ནི་ཁོ་ཚོས་ཟེར་ན། སེམས་ཅན་གྱི་ཚེ་འདི་གི་ལུས་ལེན་རྒྱུ་འདྲ་རྒྱུ་སྔ་མ་སྔོན་སོང་མེད་པ་རང་ག་ཁོ་རང་ཉི་མ་ཤར་བ་དང་སྲན་མ་གི་རིལ་བུ་སྒྲིལ་བ་ལྟར་དུ་བྱས་རང་ཤུགས་ཀྱིས་བྱུང་ཟིན་ཆེན་གྱི་རེད། དེ་ལ་རྒྱུ་རྐྱེན་ཟེར་དགོས་མ་རེད། ཁོ་ཚོས་དེ་ཟེར་རེད། དེ་འདྲ་ཟེར་རེད་དེ་དེ་འདྲ་ཡོང་མ་རེད། ང་ཚོ་ནང་པ་སངས་རྒྱས་པས་གསུངས་ན་དེ་འདྲ་མ་རེད་ཟེར། འབྱུང་བ་མ་ཡིན་ཏེ། རྒྱུ་མེད་རྐྱེན་མེད་དེ། དེ་འདྲ་དེ་མ་རེད། ད་འོ་ན་ག་འདྲ་རེད་ཟེར་ན། མེ་ཤེལ་ལས་དང་གསེར་ལས་བྱུང་རིགས་མཛོད་གསུངས་རེད། ང་ཚོ་ཕྱི་སྣོད་ཀྱི་འཇིག་རྟེན་སའི་གོ་ལ་རེད། འཛམ་གླིང་ཤར་ནུབ་ཟེར་བ་འདྲ་འདྲ་འཇིག་རྟེན་གྱི་ཁམས་སྤྱི་དང་བྱེ་བྲག་གང་ལྟར་སྣོད་ཀྱི་འཇིག་རྟེན་ཟེར་བ་དེ་ཆ་ཅན་ཆེན་པོ་ཡིན་གྱི་དེ་དང་། ནང་གི་སྐྱེ་འགྲོ་གི་སེམས་ཅན། འགྲོ་བ་རིགས་དྲུག་ཟེར་མཁན། རིགས་དྲུག་ཁས་ལེན་མཁན་འཛམ་བུ་གླིང་དུ་ཆོས་ལུགས་མང་པོ་ཡོད་རེད། རིགས་གཉིས་རིགས་གསུམ་རིགས་བཞི་དེ་འདྲ་ཁས་ལེན་མཁན་ཡང་ཡོད་རེད། རིགས་ལྔ་ཁས་མི་ལེན་མཁན་རིགས་དྲུག་ཁས་མི་ལེན་མཁན་ཡོད་རེད། ནང་པ་སངས་རྒྱས་པས་རིགས་དྲུག་གི་སེམས་ཅན་ཁས་ལེན་རེད། དེ་ནས་ཁོ་རང་ཚོ་གི་ལུགས་དེ་རིམ་པ་དང་རྒྱུ་རྐྱེན་སོ་སོ་ལས་བྱུང་བ་རེད། དེ་རེད་མ་གཏོགས་ཁོ་རང་རྒྱུ་རྐྱེན་ཕྱིན་ཅི་ལོག་པ། དེ་འདྲ་ལ་བརྟེན་ནས་དཔེར་ན་དུག་འདྲ་འདྲ་རྟག་པ་འདྲ་འདྲ་རྒྱུ་མེད་པ་འདྲ་འདྲ་དེ་འདྲ་ལ་བརྟེན་ནས་འོང་མ་རེད་ཟེར། དེ་ནས་རྒྱུ་གང་རེད་ཟེར་ན་རྒྱུ་དེ་འཁོར་བ་འཁྱམས་ཟེར་གྱི་རྒྱུ་དེ་མི་ཤེས་པ་མ་རིག་པ་རེད་ཟེར། སྲིད་པའི་ས་བོན་རྣམ་ཤེས་དེ་ཡོད་ན་དེ་ཡི་ཕྱིར་སྲིད་པའི་ས་བོན་རྣམ་ཤེས། བདེན་པར་འཛིན་པའི་བདེན་འཛིན་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་གྱི་རྣམ་ཤེས། སྟོང་ཉིད་70་པ་ནང་དེ་འདྲ་གསུངས་ཡོད། རིན་ཆེན་ཕྲེང་བའི་ནང་དུ་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་ནས། དེ་ནི་ཕུང་པོ་ལ་བདེན་པར་འཛིན་པ་བདེན་འཛིན་དང་། གང་ཟག་ལ་བདག་ཏུ་འཛིན་པའི་བདག་འཛིན་གྱི་མ་རིག་པ་ལ་བརྟེན་ནས་སེམས་ཅན་འཁོར་བར་འཁྱམས་པ་རེད་ཟེར། མི་ཤེས་པ། མི་ཤེས་པ་མ་རིག་པ་རྐྱང་པ་ལ་བརྟེན་ནས་བྱུང་བ་མ་རེད། མ་རིག་པ་བདག་འཛིན་ཟེར། མདོ་སྡེ་པ་ཡན་ཆོད་ལ་བདག་འཛིན་ཟེར་ན་ཆོག་རེད། མ་རིག་པ་དེ། མ་རིག་པ་བདག་འཛིན་དེ་ལ་བརྟེན་ནས་ཆོས་ཀྱི་གནས་ལུགས་མི་ཤེས་འོང་བ། ཆོས་ཀྱི་གནས་ལུགས་མི་ཤེས་ན་འགྲོ་མི་ཤེས་འདུག་མི་ཤེས། དེ་ནས་ལས་ཉེས་བྱ་ཉེས་ཟ་ཉེས་འཐུང་ཉེས་བཟོ་ར་དཔེ་དེ་དང་མཚུངས་པ། དེ་ནས་ཆོས་རྣམས་ཀྱི་གནས་ལུགས་སྟོང་པ་བདག་མེད་པ་མི་ཤེས་ཚར་དུས་ང་ཚོས་བདེན་པར་འཛིན་ར། བདེན་པར་འཛིན་ཚར་དུས་དེ་ནས་རྫུན་པའི་གི་རྨི་ལམ་ལྟ་བུ་གི་ཆོས་དེ་རྣམས་ལ་འཇིགས་སྐྲག་བྱེད་དགའ་སྡུག་བྱེད། དེའི་ཆེད་དུ་དེ་ནས་རེ་དོགས་མང་པོ་བྱེད། ལས་ཀ་མང་པོ་ཞིག་བཟོ་དགོས་རེད་ནོ། དེའི་གི་ལས་ཀ་དང་དེའི་གི་རེ་དོགས་དེ་ལ་བརྟེན་ནས་དེ་ནས་འཁོར་བར་འཁྱམས་རེད་ཟེར། ལས་དང་ཟེར་ན་ཁོ་མ་རིག་པ་ལ་བརྟེན་ནས་ལས་དགེ་སྡིག་བསགས་ཟེར། ལས་མི་དགེ་བ་ལ་བརྟེན་ནས་ངན་སོང་། ལས་དགེ་བ་ལ་བརྟེན་ནས་བདེ་འགྲོ་མཐོ་རིས་དེ་འདྲ་འོང་རེད་ཟེར། ལས་དང་སྲེད་ལས་བྱུང་རིགས་འཛིན་ཡོད་ཟེར། སྲེད་པ་ཟེར་ན་ལས་ཡོད་པ་ཙམ་གྱིས་ཕན་མ་རེད། དཔེར་ན་འཇིག་རྟེན་གྱི་ཆོས་འཁོར་བ་ལས་སྲེད་པ་ཟེར་ཡོད་རེད། སྲེད་པ་ཟེར་ན་འདོད་ཆགས་ཟེར་ན་ཆོག་རེད། ཞེན་པ་ཆགས་པ། དེ་ནས་ཞེན་ཆགས་ཡིད་བློ་ཟེར་བ་འདྲ་དེ་འདྲ་དེ་སྲེད་པ་རེད། སྲེད་པ་ལ་བརྟེན་ནས་བྱུང་བ་ཟས་ལ་སྲེད་པ། ཟས་ཀྱི་རོ་ལ་སྲེད་པ། གོས་ལ་སྲེད་པ། ཨ་ནི་རེག་བྱ་ལ་སྲེད་པ། ཡུལ་དང་ཁོར་ཡུག་ཕ་ཡུལ་དེ་འདྲ་དེ་ལ་སྲེད་པ་དང་ཞེན་པ་ཆགས་པ་བྱུང་རུང་། ཞེན་པ་ཆགས་པ་དེ་ལ་བརྟེན་ནས་དེ་ནས་ས་ལམ་མཐོན་པོ་ཅིག་གི་འགྲོ་དགོས་ན་ཞེན་པ་དང་སྲེད་པ་དེ་གིས་འཆིང་ཚར་དུས། རྐང་པ་ལྕགས་སྒྲོག་ཅིག་བཞག་པ་བཞིན་དུ་རེད་ཡོད་ཟེར། འགྲོ་མི་ཐུབ་ཟེར། དེ་ནས་སྲེད་པ་ལ་བརྟེན་ནས་བྱུང་བ་རིག་པ་མཛོད་ཀྱི་ཡིན་གསུངས། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།